དུ་བ་ཆེན་པོ་རྡོག་རྡོག་ཁོ་རང་ཆེན་པོ། དེ་ཇ་པ་དང་ཡར་མར། ཙོག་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 གི་ཡར་སྐམ་ཆས་ཆེན་པོ་དེ། འདི་ཟངས་རྩི་དཀར་པོ། ད་ཟངས་རྩི་ནག་པོ་དེ་རེད། ཟངས་རྩི་དཀར་པོ་ག་ཚོད་འགྲོ་ས་ས་ཀྱི་ས་ཀྱི་ཟངས་དཀར་པོ་པར། ཟངས་རྩི་ནག་པོ་དེ་དྲི་མ་སྡུག་ཅག་ཡོད་རེད། དྲི་མ་དེ་ཟ་བའི་སྐབས་སུ་དཔེ་དྲི་མ་སྡུག་ཅག་ཡོད་རེད། ཟངས་རྩི་དཀར་པོ་ག་རེ་རེད། ཟངས་རྩི་ནག་པོ་དེ་རེ་རེ་རེ་སྐྱེ་ཡིན་དགོས་རེད། དེ་ཟངས་རྩི་ནག་པོ་རེད། འདི་འདྲ་པོ་འདུག་ཨ། ཁྲོན་པ་དང་དུད་འགྲོ་ཚང་མ་འདྲ་པོ་འདྲ་པོ་འདྲ་པོ་ཡོད། འདི་ཁོ་རེ་རེ་སྐྱེ་ཡིན་དགོས་རེད། རེ་རེ་སྐྱེ་ཡིན་དགོས་རེད། ཨ་ནི་ཇ་པ་ཡོད་རེད། གཏད་དུ་ཇ་པ་ཡོད་རེད། ཁོ་ཚོས་དེ་སྐྱེ་སྟོབས་དང་ཆེན་པོ་ཞིག་ཡོད་རེད། ཁོ་རྐང་རེ་རེ་ཡ་རེ་རེ་རེ་སྐྱེ་ཡིན་དགོས་རེད་ཡ། དེ་སྐྱེ་སྟོབས་ཆེན་པོ་དང་ཁོ་དེ་རྩ་བ་དེ་ནས་རེ་རེ་རེ་སྐྱེ་ཡིན་དགོས་རེད། དཔེར་ན་བཤད་ན་དེ་དང་མགྱོགས་ཆུང་འདྲ་བོ་ན་ཁོ་གཅིག་རྩ་བ་གཅིག་ལ་ཐེ་ཐེ་སྐྱེ་ཡོད་ད། དེ་དེ་ག་ཚ་མོ་ནག་པོ་དེ་འོ་ན་རེ་རེ་སྐྱེ་ཡོད་རེད། གཞན་དག་གཉིས་དེ་ཁོ་ཐེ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 ་སྐྱེ་ཡོད་རེད། སྨུག་པོ་དེ་དང་དེ་དཀར་པོ་དེ། ཚ་མོ་དཀར་པོ་དང་ཚ་མོ་སྨུག་པོ་དེ། ཁོ་ཚོས་དེ། འོ་ད་དེ། ང་ཚོ་སྨན་ལ་ག་རེ་ན་ཟངས་རྩི་དཀར་པོ་བཏང་གི་རེད། ཟངས་རྩི་དཀར་པོ་དེ་རིགས་ཁ་ཤས་ཡོད་རེད། ཁ་ཤས། ཡང་ཆུང་ཆུང་དེ་འདྲ་ག་ཟེར་སྦྱར་ནས་སྐྱེ་ཡོད། ད་ལྟ་རམ་ས་ཡོད་འདུག་མ་ཁོ་ཟངས་རྩི་དེ་ཡག་པོ་ཞིག་འདུག་ཨ། དེ་རིགས་གང་ལ། ལྐོག་ས་དང་དུ་མ་ཡང་སྐམ་ཆས་ཆེན་པོ་ལ་དེ་ཙོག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 ་དེ་བྱས་ནས་ད་བྱས་ནས་མ་ནོར་བ་ཞིག་ད་ལ་ཟངས་རྩི་དཀར་པོ་བྱས་ཟངས་རྩི་ནག་པོ། འོ་དེ་ས་ཇ་པ་ཡོད་རེད་དེ།